ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་བརྡ་མཛོད་དེ་ཕབ་ལེན་བྱས་ཚར་བའི་རྗེས་ནས་ང་ཚོ་གི་ད་སྒྲིག་སྦྱོར་ཡང་བསྐྱར་སྒྲིག་སྦྱོར་དགོས་ན་འདྲ། ཨ་ནི་ཁ་གསབ་བྱེད་དགོས་ན་དེ་ཚོ་ཚང་མ་བྱས་ཚར་སོང་བ་རེད་བ། ཨོ་དེ་འདྲ་བྱས་ནས་ད་ང་ཚོ་གི་ད་ཡར་བསྐྱར་དུ་ནང་འཇུག་ཅིག་ག་འདྲ་ཟིག་བྱས་ནས་བྱེད་དགོས་ཀྱི་ཡོད་མེད་ཀྱི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་ནང་འཇུག་བྱེད་པ་ལ་འགྲོ་སྟངས་རིམ་པ་གཉིས་ཅིག་ཡོད་རེད། ཡིན་ན་ཡང་ཐོག་མར་ངས་འདིའི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་བརྡ་མཛོད་ཟེར་བ་དེ་ལ་མནན། ཨ་ནི་བརྡ་མཛོད་ཟེར་བ་དེ་སླེབས་སོང་དུས་ན་ད་ང་ཚོ་གི་འདི་ལ་ཁ་གསབ་ཅིག་དགོས་ཀྱི་ཡོད་རེད་བ། ཁ་གསབ་ཅིག་དང་འདི་ལ་རིམ་པ་གཉིས་ཅིག་ཡོང་གི་ཡོད་རེད་དེ། འདི་གཅིག་ཨ་ནི་འདི་གཅིག་མནན། འོ་འདི་གཅིག་མནན་ན་དེ་ནས་སླེབས་ཡོང་གི་འདུག་ཐད་ཀར་འདི་གི་སྒང་ལ་གཅིག་མནན་ན་ང་ཚོ་གི་ཡིག་ཆ་ཡོད་ས་དེ་ལ་འགྲོ་དགོས་རེད། དེ་ནས་ང་ཚོ་གི་ཁར་འདི་བཟོ་རྒྱུ་གི་བཟོ་བཅོས་བཏང་ཟིན་པའི་གི་ཡིག་ཆ་དེ་དེ་རེད་བ། དེ་ལ་རྟགས་བརྒྱབ། འདི་ནས་ད་སླེབས་སོང་ཨ། དེ་ནས་འདི་ལ་འདེམས་ཁ་གཉིས་ཡོད་རེད། འདི་ནས་འདེམས་ཁ་འོག་མ་དེ་མནན་པ་ཡིན་ན། ཨ་ནི་ཁྱེད་རང་གི་སྔོན་མ་གང་ཡོད་འདི་ནང་ལ་ཡོད་བསྡད་པ་དེ་མེད་པར་བཟོས་ནས་ད་ལྟ་གི་གསར་པ་ནང་འཇུག་བྱེད་དགོས་དེ་ད་གཅིག་པུ་དེ་ལྷག་བསྡད་ཀྱི་ཡོད་རེད། དེ་གི་བསྐྱར་གསབ་བྱེད་འགྲོ་གི་ཡོད་རེད། དེ་གཅིག་ཨ་ནི་གོང་མ་དེ་བཞག་པ་ཡིན་ན་གོང་མ་དེ་གི་ཡིན་ན་ཨ་ནི་སྔོན་མ་གང་ཡོད་པ་དེ་གི་སྒང་གཞི་བཞག་ནས་དེ་སྒང་ལ་ད་ལྟ་བླུག་རྒྱུ་དེ་ཁ་གསབ་བྱེད་འགྲོ་གི་ཡོད་རེད། འོ་དེ་འདྲ་ཡི་གི་འགྲོ་སྟངས་གཅིག་རེད། དེ་ནས་འདི་གཏན་འཁེལ་ཟེར་བ་དེ། དེ་གཅིག་དེ་ནས་འདི་མཚམས་ནས་ད་ཁྱེད་རང་ང་སྒྲིག་སྦྱོར་བྱེད་དགོས་རེད། ད་འདི་ལ་ཡིན་ན་ང་མ་ཕྱི་རེད་བ། ང་ཚོ་གི་བོད་ཡིག་དེ་ཡིན་འདི་ན་འདི་བོད་ཡིག་རེད། འདི་མཚམས་ནས་ག་རེ་རེད་ལབ་ན་ཨ་ནི་མ་ཕྱི་རེད་ཟེར་འདེམས་དགོས་གི་རེད། འདི་ནི་ཨ་ནི་རྒྱ་ཡིག་རེད། འདི་ནི་བསྒྱུར་མ་རེད། འོ་དེ་གཉིས་རྟགས་བརྒྱབ། དེ་ནས་འདི་ནི་གཏན་འཁེལ་ཟེར་བ་དེ་བཞག་ན་དེ་ནས་ཁོ་རང་འཛུལ་འགྲོ་གི་རེད། ད་ལྟ་སྤྱིར་བཏང་གི་13་འདུག་ཨ། ཚིག་13་འདུག་ཨ། དེ་ནས་ད་འདི་སྐོར་འདི་བསྐྱར་སྐོར་ལ་བསྐྱར་ལེན་ཟེར་བ་དེ་ཅིག་མནན་བཞག་པ་ན་དེ་ནས་ཁོ་རང་གི་ནང་ལ་འཛུལ་འགྲོ་གི་རེད། འོ་འདི་སྔོན་མ་13་ཡོད་པ་དེ་གི་སྒང་ལ་ད་19་ཆགས་སོང་ཨ། དེ་འདྲ་ཡིན་དུས་ན་འདི་ཁ་སྣོན་བྱས་སོང་བ་རེད། ད་ང་ཚོ་གི་འདི་སྒང་ལ་ཅིག་མནན་ན་ཁ་ཕྱེ་ཡོང་གི་རེད་ཁོ་རང་། འོ་འདིར། ཚིག་ཚང་མ་འདི་མཚམས་ནས་ལྟ་ཆོག་གི་རེད། ད་འདི་མཚམས་ནས་ཁྱེད་རང་གི་ཨ་ནི་ད་འདི་དཔེར་ན་འདི་ཚང་མ་ཁ་གསབ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན་ད་དུང་འདི་གཅིག་མནན། ཨ་ནི་འདི་མཚམས་ནས་ཨ་ནི་ད་ང་ཚོ་བོད་ཡིག་གི་ནང་ང་བཀྲ་ཤིས་ཟེར་གྱི་ཅེས་བྲིས། རྒྱ་ཡིག་ནང་ནས་ད་ལ་ཨ་ནི། ད་吉祥འདྲ་ཟེར། དོན་བསྒྱུར་འདྲ་ཅིག་སོང་བ་ཡིན་ན་དེ་རེད་བ། འོ་དེ་རེད། དེ་འདྲ་ཅིག་ད་འདི་ཐད་ཀར་སླེབས་སོང་ཨ། འོ་དེ་རེད། དེ་ནས་འདི་མ་དགོས་པ་ཡིན་ན་ཡང་བསྐྱར་འདི་ལ་རྟགས་བརྒྱབ། འདི། དེ་བྱས་ན་སུབ་འགྲོ་གི་ཡོད་རེད། འོ་དེ་འདྲ་རེད། དེ་ནས་ད་འདི་ཡང་ཁྱད་ཆོས་གཅིག་དེ་འདི་རེ་རེ་གི་མཚམས་ན་སྨྱུ་གུ་གི་རྟགས་ཅིག་ཡོད་རེད། སྨྱུ་གུ་གི་རྟགས་ཡོད་དུས་ན་འདིའི་མཚམས་ནས་ཡང་ཁྱེད་རང་གི་བསྐྱར་སྒྲིག་བྱེད་ཆོག་གི་ཡོད་རེད། ཨ་ནི། བསྐྱར་སྒྲིག་བྱེད་ཆོག་གི་ཡོད་རེད། དེ་ནས་ཡང་ན། འདི་གི་ཁོ་རང་གི་འགྱུར་དེ་ལ་ཡང་བསྐྱར་སྒྲིག་བྱེད་ཆོག་གི་རེད། འདི་ཚོ་ཚང་མ་འཛུལ། དེ་ནས་འདི་ནང་མ་ར་གི་ཁོ་རང་གི་འགྲེལ་བཤད་མང་པོ་ཅིག་འདུག་ཨ། འོ་དེ་ཚོ་ཚང་མ་དེ་ཁྱེད་རང་གི་བྱེད་ཆོག་གི་ཡོད་རེད། འོ་དེ་རེད། དེ་ནས་ད་ང་ཚོ་གི་བརྡ་མཛོད་དེ་ཁ་གསབ་བྱེད་སྟངས་དང་ཡང་ན་སུབ་སྟངས་བསྐྱར་སྒྲིག་བྱེད་སྟངས་གི་སྡེ་ཚན་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།